གང་ལྟར་ཀྱང་ང་ཚོ་དཀར་ཟས་པ་ལ་རྒྱལ་ཁ་ཐོབ་ངེས་ཡིན་ཞེས་པའི་བརྗོད་གཞིའི་སྟེང་ནས་ཞུ་གི་ཡིན། བརྗོད་གཞིའི་སྟེང་ནས་ཞུ་གི་ཡིན། ད་དེ་ཚིག་དེའི་བརྗོད་བྱའི་དོན་དེ་ག་འདྲ་ཟེར་ཟེར། གང་ལྟར་ན་ཡང་ཟེར། ད་དེང་སང་འཛམ་བུ་གླིང་གི་སྟེང་ན་དཀར་ཟས་དང་དམར་ཟས་ཀྱི་བར་གྱི་རྩོད་རྙོག་མང་པོ་ཅིག་ཡོད་རེད། མང་པོ་ཅིག་གིས་དཀར་ཟས་ཀྱི་ལམ་ལ་འགྲོ་དགོས་ཀྱི་ཡོད་ཟེར་ཨུ་ཚུགས་མཐའ་སྐྱེལ་དང་། དེ་ནས་ཅིག་ལམ་ཕྱོགས་སྟོན་བྱས་འབོད་སྐུལ་དང་། དེ་ནས་དམར་ཟས་ཚོགས་པ་ལ་ངོ་རྒོལ་དང་། སྐྱོན་བརྗོད་དང་ཟུར་ཟ་དང་། དེ་འདྲ་གི་ནང་སྐད་ཆ་ཡང་མང་པོ་མང་པོ་བཤད་ཀྱི་ཡོད་རེད་ལ། ནུབ་ཕྱོགས་རྒྱལ་ཁབ་ལ་དེ་འདྲ་གི་འོས་ལངས་ཟེར་ནའི་འདྲ། བྱ་འགུལ་ཟེར་ནའི་འདྲ། དེ་འདྲ་གི་རྒྱ་ཆེ་ཐག་ཆོད་སྤེལ་གྱི་ཡོད་རེད། ང་རང་ཚོའི་ཤར་ཕྱོགས་ཀྱི་འཛམ་གླིང་ཤར་ཕྱོགས་ཀྱི་ས་ཆ་ལ་ད་དེ་འདྲ་གི་གཏམ་བཤད་བྱེད་མཁན་མང་པོ་ཡོད་ན་ཡང་། དངོས་སུ་འོས་ལངས་ཀྱི་བཟོ་ལྟ་ཟེར་ནའི་འདྲ། འོས་ག་རེ་ཟེར་བའི་ངོ་རྒོལ་བཟོ་ལྟ་དེ་འདྲ་ཐོན་ཡ་དེ་དེ་ནས་ཅིག་དཀོན་པོ་རེད། ད་ད་ལྟ་ལྷག་པར་དུ་ང་རང་ཚོ་བོད་ཀྱི་ས་ཁུལ་ལ་ཆ་མཚོན་ནས་བཤད་ཀྱི་ཡིན་ན། ཆོས་ལུགས་ཀྱི་ཁྱད་པར་ཡིན་ནའི་འདྲ། ལུང་པའི་ཁྱད་པར་ཡིན་ནའི་འདྲ། བླ་མའི་མི་འདྲ་བའི་ཁྱད་པར་ཡིན་ནའི་འདྲ། ཆོལ་ཁའི་ཁྱད་པར་ཡིན་ནའི་འདྲ། ད་གང་ལྟར་ན་ཡང་། དཀར་ཟས་དང་དམར་ཟས་གཉིས་ཀྱི་བར་ལ་རྩོད་རྙོག་མང་པོ་ད་ལྟ་ཅིག་མང་པོ་མང་པོ་བྱུང་དང་འབྱུང་བཞིན་པ། ལབ་གླེང་མང་པོ་ཅིག་བྱས་དང་བྱེད་བཞིན་པ་དེ་འདྲ་ཆགས་བསྡད་ཡོད་རེད་ཟེར། བྱས་དང་བྱེད་བཞིན་པ་དེ་འདྲ་ཅིག་ང་རང་ཚོའི་དྲ་རྒྱ་ཁག་གི་ནང་ལ་བལྟས་བལྟས་མཐོང་མཐོང་རིག་རིག་ཏུ་ཡོད་རེད་ལ། དཔེར་ན་ཟ་ཁང་ཅིག་རུ་ཕྱིན་སོང་ན་ལམ་སང་དེ་བ་ཅིག་དཀར་ཟས་པ་ཡིན་པ་དང་དམར་ཟས་པ་ཡིན་པ་དང་། དཀར་ཟས་པས་དེ་ནི་ཅིག་དམར་ཟས་པ་ལ་དེ་ནི་རྣམ་པ་མི་འདྲ་བ་སྟོན་ཡ་དང་། དམར་ཟས་པས་དཀར་ཟས་པ་ལ་དེ་ནི་རྣམ་འགྱུར་མི་འདྲ་ས་ཅིག་དང་། ཚིག་གི་ཟུར་རྒྱག་ན་ཟུར་འདྲ་ཟུར་ཟ་ར་དེ་འདྲ་ད་འདྲ་མི་འདྲ་སྣ་ཚོགས་བྱེད་ཀྱི་ཡོད་པ་ང་རང་ཚོའི་སྤྱི་ཚོགས་ཁྱོན་ཡོངས་ཀྱི་སྟེང་ལ་མིག་མཐོང་ལག་ཟིན་དུ་ཡོད་པ་ཡིན་དུས་ཙ་ནས། དེ་འདྲ་ཅིག་ཡོད་པ་རེད། ད་དེ་ཡིན་དུས་ཙ་ནས་དེ་དག་དང་མཐུན་པའི་སྒོ་ནས་ད་དེ་འདྲའི་མང་པོ་ཅིག་ཡོད་པའི་གནས་ཚུལ་འདིའི་བར་ལ་ད་ང་རང་ཚོས་བསམ་གཞིག་བྱས་བྱས་དེ་ནས་སྐད་ཆ་བཤད་དགོས་ཡ་ཆགས་བསྡད་འདུག་གོ། དེ་ཡིན་ཙ་ན་དོ་དགོང་འདི་རུ་བཤད་ཡ་དེ་ཡང་གང་ལྟར་ན་ཡང་ཅིག་ང་ཚོ་དཀར་ཟས་པ་ལ་རྒྱལ་ཁ་ཐོབ་ངེས་རེད། ཐོབ་ཀྱི་རེད། ཐོབ་པའི་གདེང་ཚོད་ཡོད། ཐོབ་པའི་ཡིད་ཆེས་ཡོད། ཐོབ་ཀྱི་རེད་ཟེར་ནས་དེ་ཞུ་གི་ཡོད། ད་དེ་འདྲ་སེ་ང་ཚོ་གང་ལྟར་ན་ཡང་ང་ཚོ་དཀར་ཟས་པ་ལ་རྒྱལ་ཁ་ཡོད་ཟེར་ཡ་དེ་ཡང་ཐེངས་དང་པོ་དེ་རྒྱུ་མཚན་དང་པོ་དེ་ག་རེ་ཟེར་ན། ང་རང་ཚོ་དེ་དྲ་ཚོམས་འདིའི་ནང་ལ་ཞུགས་ཡོད་པ་60%ལྷག་ཙམ་ཅིག་ད་དཀར་ཟས་པ་རེད། དེ་ཡིན་དུས་ཙ་ནས་ང་ཚོ་ལ་རྒྱལ་ཁ་ཐོབ་ཀྱི་རེད། ད་དེ་ཙམ་དུ་མ་ཟད་འཛམ་གླིང་ཁྱོན་ཡོངས་ཀྱི་དབང་དུ་ང་རང་ཚོ་བོད་ཀྱི་ས་ཁུལ་དེའི་དབང་དུ་བྱས་པ་ཡིན་ན་ཡང་། དཀར་ཟས་པ་ལ་རྒྱལ་ཁ་ཐོབ་ཀྱི་རེད་ཟེར། དེ་ནས་ཅིག་མ་འོངས་པ་ལ་ལོ་བརྒྱའི་རིང་ཐུང་ཙམ་ལ་མ་ལྟོས་པར་ང་ཚོ་བོད་ཁུལ་ཁྱོན་ཡོངས་ཡང་དཀར་ཟས་པ་ཤ་སྟག་ཅིག་ཤ་སྟག་ཅིག་དེ་རེད་འགྲོ་ཐུབ་ཀྱི་རེད་ལ། འགྲོ་ཐུབ་པའི་འབད་བརྩོན་ཡོད་ལ། འགྲོ་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་ཡོད་ལ་གདེང་འཇོག་ཡོད། རྒྱུ་མཚན་ག་རེ་ཟེར་སོང་ན། ང་རང་ཚོ་བོད་ཀྱི་ས་ཁུལ་ན་ཡོད་པ་འདི་དག་ཐམས་ཅད་དེ་ནས་ཅིག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་ཤ་སྟག་རེད། རྗེས་འཇུག་ཡིན་ཟེར་གི་རེད། རྗེས་འཇུག་ཤ་སྟག་རེད་ཟེར་གི་རེད། ད་ཅིག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་གུས་བཀུར་དང་ཡིད་ཆེས་མེད་པ་དེ་འདྲའི་མི་རེ་ཙམ་གཉིས་ཙམ་ཡོང་སྲིད་ཀྱི་རེད། ད་ཡིན་ན་ཡང་མང་ཆེ་ཤོས་དེ་བཅོམ་ལྡན་འདས་ལ་དེ་ནི་ཅིག་ཡིད་ཆེས་བྱེད་མཁན་ཅིག་རེད། གང་བཅོམ་ལྡན་འདས་ལ་ཡིད་ཆེས་དང་དད་པ་བྱེད་མཁན་ཅིག་ཡིན་ན། བཅོམ་ལྡན་འདས་ཀྱི་བཀའ་ལ་དེ་ནི་ཅིག་བརྩི་འཇོག་བྱེད་མཁན་ཅིག་ཡིན་ན། བཅོམ་ལྡན་འདས་ནི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་མཁན་དེའི་ལམ་ཁ་དེ་རྒྱ་ཆེར་སྟོན་ནས་བཞག་ཡོད་པ་ཅིག་རེད། མ་གིའི་ཐེག་པ་ཉན་ཐོས་ཀྱི་ཐེག་པ་ནས་བཟུང་སྟེ་ཡ་གི་གསང་སྔགས་བླ་མེད་ཀྱི་བར་གྱི་ཆོས་དེ་དག་ཐམས་ཅད་ཡོངས་སུ་རྫོགས་པ། ཚད་མེད་ཞི་བདེ་འབའ་ཞིག་གི་དེ་ནས་ཅིག་འབའ་ཞིག་གི་ལམ་ནས་འགྲོ་མཁན་ཅིག་རེད་ལ། ཞི་བདེ་དེ་ཡང་མིའི་ཞི་བདེ་རྐྱང་པ་ཙམ་གྱིས་མ་ཡིན་པར། འགྲོ་བ་དུད་འགྲོའི་རིགས་སུ་གཏོགས་པ་དང་བཅས་པ། ས་དགུ་འབུ་སྲིན་ཚུན་ཆད་ཐམས་ཅད་ལ་ཡང་མཉམ་གནས་ཀྱི་དེ་ནས་ཅིག་མི་དང་མཉམ་དུ་ཞི་བདེ་ཅིག་ཐོབ་དགོས་ཀྱི་ཡོད་ཟེར་མཁན་གྱི་དེ་འདྲ་གི་དེ་ནས་ཅིག་གི་བཀའ་མོལ་གསུང་མཁན་ཅིག་རེད། དེ་ནས་ཅིག་ཨུ་ཚུགས་མཐའ་སྐྱེལ་གནང་མཁན་ཅིག་རེད། ད་དེ་ཡིན་པ་བཅོམ་ལྡན་འདས་ཀྱིས་ད་རྣམ་ཐར་གྱི་ནང་ན་མར་གསལ་པོ་སྟོན་རྒྱུ་ཡོད་རེད། དེང་སང་ང་རང་ཚོས་བཅོམ་ལྡན་འདས་ཀྱིས་གསུངས་ཡོད་པའི་རྣམ་ཐར་དེ་ཚོ་ལ་གློག་བརྙན་དེ་ཚོ་ལ་ལྟོས་ཤོག་ད་བཅོམ་ལྡན་འདས་ཀྱིས་གཅིག་གི་ལྷས་བྱིན་ཨ་རེ་གཅུང་དགའ་བོ་ར་གཅིག་གིས་ཁྲུང་ཁྲུང་གཅིག་ལ་མདའ་ཕུལ་བྱས། ད་དེ་བཅོམ་ལྡན་འདས་ཀྱིས་དེ་ནས་ཡང་སྐྱོབ་བྱས་སྐྱོབ་པའི་ལོ་རྒྱུས་དེའི་སྟེང་ནས་གང་མཚོན་གྱི་ཡོད་རེད་པས་ཟེར་ན། སྲོག་ཆགས་དུད་འགྲོ་ཡང་ང་རང་ཚོ་ཚེ་སྲོག་འདྲ་མཉམ་ཡིན་པ་དང་། འདི་བདེ་བ་ཡོད་ན་ཡོད་མཉམ་དང་སྡུག་བསྔལ་ཡོད་ན་ཡོད་མཉམ། རང་ལ་སྡུག་བསྔལ་མི་འདོད་པ་བཞིན་དུ་སྲོག་ཆགས་དུད་འགྲོ་ཚུན་ཆད་ལ་ཡང་སྡུག་བསྔལ་མི་འདོད་པའི་རྣམ་པ། དེ་འདྲའི་གི་དེ་ནས་ཅིག་གི་རྣམ་པ་དེ་གསལ་པོར་སྟོན་པ་རེད་བ། ད་དེ་ག་ནང་བཞིན་པའི་ད་ཅིག་གི་བཅོམ་ལྡན་འདས་ཀྱིས་སྲོག་ཆགས་དུད་འགྲོ་རྣམས་ཀྱང་ཅིག་མང་པོ་ཅིག་ཡར་སྐྱོབ་པའི་ལོ་རྒྱུས་དེ་ བཅོམ་ལྡན་འདས་བཀའ་དང་བསྟན་བཅོས་དག་ལ་སོ་སོ་མདོ་དང་རྒྱུད་སྡེ་དག་གི་ནང་ན་རྒྱ་ཆེ་ཐག་ཆོད་གཏིང་ཟབ་ཐག་ཆོད་གྲངས་མང་ཐག་ཆོད་བཤད་ཡོད་པ་ཡིན་དུས་ཙ་ན་བཅོམ་ལྡན་འདས་ནི་རྣམ་པ་ཀུན་ཏུ་དེ་ནི་ཅིག་མི་དང་དུད་འགྲོ་ལ་དབྱེ་བ་མེད་པ། དེ་ནི་ཅིག་ཞི་བདེའི་ལམ་ལ་འགྲོ་དགོས་ཀྱི་ཡོད། འཚེ་མེད་ཞི་བདེའི་ལམ་ལ་འགྲོ་དགོས་ཀྱི་ཡོད། འཚེ་བ་མེད་པའི་ཞི་བདེའི་ལམ། གསུངས་ཡོད་པ་ཡིན་པའི་ཕྱིར་ན། ད་དེ་འདྲའི་གི་ལམ་དེ་ད་སྔ་ཕན་ཆད་ཅིག་སོ་སོའི་ང་རང་ཚོ་ཆོས་ལུགས་སོ་སོ་ཡིན་ན་འདྲ། ཆོ་ག་སོ་སོ་ཡིན་ན་འདྲ། དེ་ནི་ཅིག་དེ་འདྲ་གི་མང་པོ་ཅིག་གི་འགྲོ་ཐུབ་པ་ཡིན་ན་འདྲ། མ་ཐུབ་པ་ཡིན་ན་འདྲ། དེ་ད་རིམ་པས་རིམ་པས་གང་ལྟར་ན་ཡང་བཅོམ་ལྡན་འདས་བཀའ་དེ་དག་ཐམས་ཅད་ལ་བརྟག་དཔྱད་ཞིབ་འཇུག་བྱེད་ཡ་དེ་དེ་ནི་ཅིག་གཏིང་ཟབ་རུ་འགྲོ་ཡ་དང་ལག་ལེན་ལ་བསྟར་ཡ་དེ་རྒྱ་ཆེ་རུ་འགྲོ་ཡ་དང་གཏིང་ཟབ་རུ་འགྲོ་ཡ་དང་དེ་དག་ལ་མཁས་པའི་མཁས་པ་དེ་ཚོ་གཅིག་གིས་གཅིག་ལས་གཅིག་གྲངས་མང་བ་དང་གཅིག་ལས་གཅིག་རྒྱ་ཆེ་བ་དང་གཅིག་ལས་ཀྱང་གཅིག་གཏིང་ཟབ་པའི་བརྗོད་གཞི་དེ་ལ་གཅིག་བརྗོད་གཞིའི་སྟེང་ནས་གསུང་གི་ཡོད་པ་ཤ་སྟག་ཡིན་དུས་ཙ་ནས། དེ་འདྲ་ཡིན་པའི་ཕྱིར་ན། མ་འོངས་པ་དེ་ནི་གཅིག་ལོ་རྒྱང་རིང་ཐུང་ཙམ་ལ་མ་ལྟོས་པར་ངེས་པར་དུ་ཡང་བཅོམ་ལྡན་འདས་ཀྱི་དགོངས་དོན་དེ་མཐིལ་ཕྱིན་པ་རྟོགས་མཁན་ཤ་སྟག་བྱུང་བྱས། རྟོགས་བྱས་དེ་ནི་ཅིག་འགྲེལ་བཤད་རྒྱབ་བྱས་བཤད་མཁན་གྱིས་བཤད་བྱས་ཉན་མཁན་གྱིས་ཉན་བྱས་འགྲེལ་བཤད་རྣམ་པར་དག་པ་དེ་དག་ཐམས་ཅད་རྒྱབ་བྱས་འགྲེལ་བཤད་རྒྱབ་པ་ཙམ་དུ་མ་ཟད་ལག་ལེན་ལ་བསྟར་བྱས་ལག་ལེན་མཐིལ་ཕྱིན་པ་བསྟར་བྱས་ང་རང་ཚོ་བོད་ཡུལ་ནས་ཡོད་པའི་འགྲོ་བ་མིའི་རིགས་སུ་གཏོགས་པ་གཅིག་ཀྱང་མ་ལུས་པ་ཐམས་ཅད་ཀྱང་བཅོམ་ལྡན་འདས་ལ་ད་ཅིག་གི་དེ་ཡིད་ཆེས་དད་མོས་ཀྱི་སྒོ་ནས་འགྲོ་མཁན་ཡིན་དུས་ཙ་ནས་བཅོམ་ལྡན་འདས་དགོངས་པ་མཐིལ་ཕྱིན་དུ་རྟོགས་ཡ་དང་མཐིལ་ཕྱིན་དུ་རྟོགས་པ་ལ་བརྟེན་ནས་ཨ་ནི་ཅིག་དཀར་ཟས་ཀྱི་རྒྱལ་ཁ་དེ། མ་འོངས་པའི་དོན་ནི་ཅིག་བོད་དེ་ཡང་དཀར་ཟས་ཀྱི་ལམ་ཁ་ཤ་སྟག་ཅིག་ལ་བསླབ་རྒྱུ་ལ་གཏན་འཁེལ་བསྡད་ཡོད་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། དད་མོས་གཅིག་བྱས་ནས་དད་མོས་གཅིག་གྱུར་དུ་བྱེད་དགོས་ས་བཅོམ་ལྡན་འདས་རེད་ལ། དད་མོས་གཅིག་གྱུར་དུ་བྱེད་སའི་བཅོམ་ལྡན་འདས་ཀྱི་བཀའ་ན་དེ་ནི་ཅིག་འཚེ་བ་མེད་པའི་ཞི་བདེ་དེ་ཡང་དེ་ནི་ཅིག་སྲོག་ཆགས་དུད་འགྲོ་ཚུན་ཆད་ཅན་ཐམས་ཅད་ལ་དགོས་པ་དེ་རྒྱ་ཆེ་ཐག་ཆོད་གཏིང་ཟབ་ཐག་ཆོད་སྒོ་ནས་གསུངས་ཡོད་པའི་རྒྱུ་མཚན་དེས། ག་རེ་རེད་ཟེར་ན། དེ་ནི་ཅིག་དེ་ལ་དད་མོས་བརྩི་འཇོག་བྱེད་མཁན་ཐམས་ཅད་ཀྱང་དེ་ལྟ་བུའི་ལམ་ཁ་ལ་བསླབ་རྒྱུ་ཡིན་པ་ལ་གཏན་འཁེལ་བ་རེད་ད་ཟེར་ལྟར། ད་དེ་ནང་ཆོས་དང་འབྲེལ་བ་དང་ཁྱད་པར་དུ་བོད་ཡུལ་གྱི་ལུང་པ་དང་འབྲེལ་བའི་སྒོ་ནས། རྒྱུ་མཚན་དེ་ནི་ཅིག་གི་འབྲེལ་བའི་སྒོ་ནས་རྒྱུ་མཚན་བཤད་བྱས། གང་ལྟར་ན་ཡང་དཀར་ཟས་པ་རྣམས་ལ་རྒྱལ་ཁ་ཐོབ་ཀྱི་རེད་ད་ཟེར་ཞུ་ཡ་གི་རྒྱུ་མཚན་དང་པོ་དེ་ཡིན། ད་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། རྒྱུ་མཚན་གཉིས་པ་དེ་ད་ག་རེ་ཟེར་ན། ང་རང་ཚོའི་འཛམ་བུ་གླིང་ཁྱོན་ཡོངས་ཀྱི་འགྲོ་ཕྱོགས་སྤྱི་དང་བསྟུན་པའི་སྒོ་ནས་ཞུས་ན། ད་འཛམ་བུ་གླིང་གི་ཁྱོན་ཡོངས་ན་ཡོད་པའི་མིའི་འགྲོ་བ་དེ་དག་ཐམས་ཅད་རང་ཉིད་ཀྱི་གནས་ས་དེ་ག་རེ་ཟེར་ན་ས་གོ་ལ་ཆེན་མོ་དེ་རེད། ས་གོ་ལ་ཆེན་མོ་དེ་ཡིན་དུས་ཙང་ལ་ས་གོ་ལ་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད། སྲུང་སྐྱོབ་མ་བྱས་ན། ང་རང་ཚོ་འཚོ་གནས་བྱེད་ས་མི་འདུག་ང་རང་ཚོ་འཚོ་གནས་བྱེད་ས་ས་གོ་ལ་མ་གཏོགས་མི་འདུག་ས་གོ་ལ་དེ་ལ་གཏོར་བརླག་ཚབས་ཆེན་ཐེབས་ནས་བཟུང་སྟེ་ང་རང་ཚོ་ལ་སྡུག་བསྔལ་ཡོང་གི། འཇིགས་སྐྲག་ཡོང་གི། རྐྱེན་ངན་ཡོང་གི། འགལ་རྐྱེན་ཡོང་གི། བར་ཆད་ཡོང་གི་ཟེར་བཤད་ཡ་དེ་ཚན་རིག་པའི་སྐད་ཆའི་ནང་ནས་བཤད་ཡོང་གི་རེད་ལ། ཚན་རིག་པས་བདེན་དོན་རྙེད་པ་ཙམ་དུ་མ་ཟད་དེ་ནི་ཆབ་སྲིད་པ་དེ་ཚན་རིག་རྩ་བར་གྱུར་རྩ་བར་བརྩི་མཁན་གྱི་ཆབ་སྲིད་པ་འཛམ་གླིང་གི་ཆབ་སྲིད་པ་ཡོངས་རྫོགས་ཀྱི་ད་ཅིག་གི་དམིགས་པ་གཏད་ས་དེ་ཚན་རིག་པ་ལ་བློ་གཏད་བསྡད་ཡོད་རེད་ལ། ཚན་རིག་པའི་སྐད་ཆའི་སྟེང་ནས་མ་དེ་ནི་ཅིག་ཁོར་ཡུག་དེ་ཉིད་བདག་པོ་མ་བྱས་པ། གོ་ལ་ལ་སྲུང་སྐྱོབ་མ་བྱས་པ། གོ་ལ་གཏོར་བརླག་རང་བཞིན་བྱས་བཏང་ན་འགྲིག་གི་མི་འདུག་བཤད་པའི་སྐད་ཆ་དེ་ཡིན་ན་ད་ནི་ཅིག་གི་རྩ་བ་ཆེ་ས་ཆེ་ཤོས་ཀྱི་ནང་གི་ཆེ་ཤོས་ཅིག་ལབ་ཡོད་རེད། སྐད་ཆ་ཆེན་པོ་དེ་འདྲའམ་དེ་ནི་བརྗོད་གཞི་ཆེན་མོ་དེ་འདྲའམ་གལ་འགངས་ཆེན་མོ་འདི་འདྲའི་གི་སྐད་ཆ་དེའི་སྟེང་ནས་བཤད་ན་ཡང་ང་རང་ཚོ་དཀར་ཟས་པ་ལ་རྒྱལ་ཁ་ཐོབ་ཀྱི་རེད། དཀར་ཟས་པ་ལ་རྒྱལ་ཁ་ཐོབ་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། འཛམ་བུ་གླིང་གི་ས་གོ་ལ་འདི་ཉིད་སྲུང་སྐྱོབ་བྱེད་ཡས་ཀྱི་ཐབས་ཤེས་དགའ་ཤོས་དེ། དེ་ནི་ནགས་ཚལ་དེ་ནི་ཅིག་ཇི་ཙམ་གྱི་མང་བ་ཡོད་པ་དང་། ནགས་ཚལ་གྱི་རིགས་སྔོ་ལྗང་ཅན་དེ་ནི་ཅིག་རུ་འགྱུར་ཐུབ་པ་བྱེད་ཡས། རི་སྔོན་དེ་ནི་ཅིག་རི་སྔོན་དེ་ནི་གསེར་རི་ཡིན། ཆུ་སྔོན་དེ་ནི་ཅིག་གསེར་དངུལ་རི་ཡིན་ཟེར། ང་རང་ཚོ་ཞི་ཅིན་ཕིང་གིས་ཀྱང་དེ་ལྟ་བུ་གསུངས་ཡོད་རེད་པ། རྒྱུ་མཚན་དེ་དང་ཚུལ་དང་ཕྱོགས་མཚུངས་པའི་འཛམ་བུ་གླིང་གི་རྒྱལ་ཁབ་ཐམས་ཅད་ཀྱིས་ས་གོ་ལ་དེ་ཉིད་ས་གཞི་གོ་ལ་རིལ་པོ་དེ་ཉིད་སྲུང་སྐྱོབ་དང་བདག་སྐྱོང་དང་གཅེས་སྐྱོང་མ་བྱས་ན་གཏོར་བརླག་ཚབས་ཆེན་བཏང་ན་འགྲིག་གི་མི་འདུག་ཟེར་སྐད་ཆ་བཤད་ཡོད་རེད་ལ། གཏོར་བརླག་བཏང་མ་ཆོག་པའི་སྒོ་ནས་སྲུང་སྐྱོབ་བྱེད་དགོས་ན་ངེས་པར་དུ་གང་བྱེད་དགོས་རེད་པས་ཟེར་ན། དེ་ནི་ཅིག་གི་ནགས་ཚལ་སྲུང་སྐྱོབ་བྱེད་དགོས་རྒྱུ། ཁོར་ཡུག་སྲུང་སྐྱོབ་བྱེད་དགོས་རྒྱུ་དང་ཁོར་ཡུག་གི་གཙོ་བོ་ནགས་ཚལ་སྲུང་སྐྱོབ་བྱེད་དགོས་རྒྱུ་འདི་ལ་ཐུག་བསྡད་ཡོད་རེད། ད་དེ་ལ་ཐུག་བསྡད་ཡོད་ན་ད་དེ་དཀར་ཟས་དང་ང་རང་ཚོ་ད་དེ་ནི་ཅིག་གི་འབྲེལ་བ་ག་རེ་ཡོད་པས། དེ་ཡིན་པའི་རྒྱུ་མཚན་གྱིས་ང་རང་ཚོ་དཀར་ཟས་ལ་གང་ལྟར་ཡང་དཀར་ཟས་ལ་རྒྱལ་ཁ་ཐོབ་སྟངས་ག་འདྲ་རེད་པས་ཟེར་ན། ད་དེ་འདྲའི་གི་དེ་ནས་ཚན་རིག་པ་དང་ཚན་རིག་པའི་རྩ་བར་བྱས་པ་ལ་བརྟེན་པའི་སྒོ་ནས་ཚན་རིག་པ་ལ་བློས་བཅོལ་ཡོད་པའི་དེ་ནི་ཆབ་སྲིད་པ་དེ་དག་ཐམས་ཅད་ཀྱིས་ཀྱང་འཛམ་གླིང་ས་གོ་ལ་དེ་ཉིད་ནི་དེ་ནི་ཅིག་གཅེས་སྐྱོང་བྱེད་དགོས་ཀྱི། གཅེས་སྐྱོང་བྱེད་ཡས་དེ་ཡང་ཐབས་ཤེས་གཙོ་བོ་སྔོ་ལྗང་ཅན་དེ་དག་ཐམས་ཅད་སྔོ་ལྗང་དེ་དག་ཐམས་ཅད་སྲུང་སྐྱོབ་བྱེད། དེའི་ནང་ནས་ནགས་ཚལ་དེ་གྱད་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ཟེར་དུས་ཙང་ནགས་ཚལ་སྲུང་སྐྱོབ་བྱེད་ཞེས་པའི་ཚིག་དེའི་སྟེང་ནས་ག་རེ་བཤད་ཡོང་གི་རེད་པས་ཟེར་ན། ཚིག་དེའི་སྟེང་ནས་ག་རེ་བཤད་དགོས་རེད་པས་ཟེར་ན། ནགས་ཚལ་སློག་བྱས་དེ་ནས་ཞིང་ཁ་ལ་ཕར་བསྒྱུར་ཡས་ཀྱི་དེ་ནས་བྱ་སྤྱོད་ངན་པ་མང་པོ་ཅིག་དེ་ནས་འཛམ་བུ་གླིང་འདིའི་སྟེང་ན་དར་བསྡད་ཡོད་རེད། ནགས་ཚལ་སློག་བྱས་ཞིང་ཁ་ལ་བསྒྱུར་ཡས། ནགས་ཚལ་སློག་བྱས་ཞིང་ཁ་ལ་བསྒྱུར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ཅིག་གི་འཛམ་བུ་གླིང་གི་ས་ཆ་མང་པོ་ཅིག་བ་ཞིང་ཁ་དེ་འབྲུ་རིགས་བཏབ་སའི་ཞིང་ཁ་དེ་དེ་ནས་ཆུང་དྲགས་བྱས། དེ་ནས་ཅིག་ནགས་ཚལ་གྱི་དེ་ས་ཁུངས་དེ་གས་ཞིང་ཁ་ལ་ཁྱོད་ཚུར་བསྒྱུར་ཡོང་གོ། རྒྱུ་མཚན་དེ་ཡིན་དུས་རྩ་ནས། རྒྱུ་མཚན་དེ་ཡིན་དུས་རྩ་ནས། ནགས་བསྒྱུར་ཞིང་གསོ་ཟེར་མཁན་དེ་ལ་དེ་ནས་སྐད་ཆ་དེ་ནགས་ཚལ་སྲུང་སྐྱོབ་བྱེད་དགོས་དགོས་ཞེས་པའི་ཚིག་དེ་ཤུགས་ལས། རྒྱབ་ལྗོངས་ལས་ག་རེ་ཐོན་ཡོང་གི་རེད་པས་ཟེར་ན། རྒྱབ་ལྗོངས་ལས་ག་རེ་ཐོན་ཡོང་གི་རེད་པས་ཟེར་ན། ད་ཞིང་ཁ་རྒྱ་ཆེར་བཟོ་མི་ཆོག་ཞེས་པའི་ཚིག་དེ་ཐོན་ཡོང་གི་རེད། ཞིང་ཁ་རྒྱ་ཆེར་བཟོ་མི་ཆོག་ཞེས་པའི་དེ་ག་རེ་མཚོན་ཡོང་གི་རེད་པས་ཟེར་ན། ད་ཅིག་གི་ཁ་ལག་དེ་འབྲུ་རིགས་ཏག་ཏག་བཟོ་དགོས་ཀྱི་ཟ་དགོས་ཀྱི་ཡོད། སྔོ་ཚོད་ཏག་ཏག་ཟ་དགོས་ཀྱི་ཡོད་ཞེས་པ་དེ་རྒྱབ་ལྗོངས་ལ་ཐོན་དགོས་ཀྱི་རེད། ཞིང་ཁ་རྒྱ་ཆེར་བཏང་ན་ཅིག་མ་བཏང་ཡ་རྒྱུ་མཚན་ག་རེ་ཟེར་ན། ཞིང་ཁ་རྒྱ་ཆེར་བཏང་དགོས་ན། ཞིང་ཁ་རྒྱ་ཆེར་བཏང་ཡ་དེ་རྒྱུ་མཚན་རྩ་བ་ག་པར་ཐུག་གི་རེད་པས་ཟེར་སོང་ན། གཅིག་ནས་འབྲུ་རིགས་དཀོན་པོ་དང་། ལྷག་པར་དུ་འབྲུ་རིགས་མང་པོ་བཏབ་བྱས་སྲོག་ཆགས་དུད་འགྲོའི་རིགས་ལ་དེ་ནས་ཅིག་གསོ་ཚགས་ར་བ་དེ་ཚོ་ལ་ཧ་བཀྲམ་ཡས་དམིགས་ཡུལ་བརྒྱབ་བྱས་ཞིང་ཁ་བཟོ་ཡས་དང་། ཞིང་ཁ་གཅིག་བཟོ་ཡས་གཅིག་དེ་ནས་ཅིག་གསོ་ཚགས་ར་བ་གི་དེ་ནས་ཅིག་དུད་འགྲོ་རྣམས་ལ་སྟེར་ཡས་ཆེད་དུ་དང་། ཞིང་ཁ་བཟོ་ཡས་གཅིག་དེ་ནས་ཅིག་མིའི་འགྲོ་བ་རྣམས་ལ་འབྲུ་རིགས་མ་འདང་བའི་རྒྱུ་མཚན། དེ་ཡིན་དུས་ཙང་ནས་ཕྱོགས་གཅིག་པོ། དེའི་ནང་ནས་ཕྱོགས་གཅིག་པོ་ག་རེ་ཟེར་ནས་སོང་སྟེ། གསོ་ཚགས་ར་བ་ལ་སྟེར་ཡས་ཀྱི་འབྲུ་རིགས་དེ་ནས་ཅིག་བཏབ་སའི་ཞིང་ཁ་བཟོས་ནས་ནགས་བསྒྱུར་ཞིང་གསོ་བྱེད་ཀྱི་ཡོད་པ་ཡིན་ཙང་། དེ་དག་ཐམས་ཅད་ལ་དགག་པ་བརྗོད་ཀྱི་ཡོད། དེའི་སྟེང་ནས་དགག་པ་བརྗོད་ཀྱི་ཡོད་ལ། འཁེལ་གྱི་ཡོད་ལ། དགག་པ་འཁེལ་གྱི་ཡོད་ན་གསོ་ཚགས་ར་བ་དེ་དག་ཐམས་ཅད་ད་མ་རྩ་མེད་བཟོ་ཡས་ཀྱི་དམིགས་ཡུལ་བཏང་བའི་སྒོ་ནས་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས་དགོས་ཟེར་བ། འོ་ནགས་ཚལ་ནགས་བསྒྱུར་ཞིང་གསོ་ཟེར་མཁན་དེ་དེ་ནས་ཅིག་བཟོ་མི་ཆོག་ཟེར་བ། རྒྱུ་མཚན་དེའི་དབང་གིས་གསོ་ཚགས་ར་བ་དེ་དག་ཐམས་ཅད་ལ་ད་ཅིག་དགག་པ་རྒྱབ་དགོས་རེད། དེ་བརྒྱབ་པའི་དབང་གིས་གསོ་ཚགས་ར་བ་དེ་དག་ཐམས་ཅད་དགག་པ་བརྒྱབ་བྱས་དགག་པ་འཁེལ་བྱས། འཛམ་བུ་གླིང་གི་སྟེང་དུ་གསོ་ཚགས་ར་བ་གཅིག་ཀྱང་མེད་པ་ཆགས་སོང་ན། དེ་ནས་ག་རེ་ཆགས་ཡོང་གི་རེད་པས་ཟེར་ནས་སོང་སྟེ། དེ་ནས་དཀར་ཟས་འབའ་ཞིག་གི་སྟེང་ལ་འགྱུར་འགྲོ་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་ཡིན་པའི་ཕྱིར་ན། དེ་འདྲའི་གི་ཚན་རིག་གི་རྩ་བ་བྱས་པའི་ཆབ་སྲིད་ཀྱི་བརྗོད་གཞི་ཆེན་མོ་དེ་ཉིད་ཀྱང་དཀར་ཟས་ཀྱི་པ་རྣམས་ཀྱི་རྒྱབ་སྐྱོར་ལ་ཆགས་བསྡད་ཡོད་པས་མ་ཟད། དཀར་ཟས་པ་རྣམས་ཀྱི་འགྲོ་སྟངས་དེ་ལ་འགྲོ་དགོས་ཀྱི་ཡོད་ཟེར་ཁ་ནས་དངོས་སུ་མ་བཤད་ན་ཡང་དོན་རྡོག་རྩ་དེ་འཁེལ་ས་གོ་དེ་བ་དེ་འཁེལ་ཡོད་པ་ཡིན་དུས་ཙང་། རྒྱུ་མཚན་དེའི་དབང་གིས་ཀྱང་ང་རང་ཚོ་དཀར་ཟས་པ་རྣམས་ལ་ནམ་ཡང་རྒྱལ་ཁ་ཡོད། གང་ལྟར་ན་ཡང་དཀར་ཟས་ལ་རྒྱལ། དེ་རྒྱུ་མཚན་གཉིས་པ་ཡིན། ད་རྒྱུ་མཚན་གསུམ་པའི་སྟེང་ནས་ང་ཚོ་དཀར་ཟས་པ་ལ་གང་ལྟར་ན་ཡང་ང་ཚོ་དཀར་ཟས་པ་ལ་རྒྱལ་ཁ་ཐོབ་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་སུ་རྒྱུ་མཚན་དེ་ནས་ཅིག་གཉིས་པ་སོང་ན་ད་རྒྱུ་མཚན་གསུམ་པ་དེ་རེད། རེད། ད་དེ་རྒྱུ་མཚན་གཉིས་པ་དེ་རེད། འོ་རེད། གཉིས་པ་རེད། ད་རྒྱུ་མཚན་གསུམ་པ་དེ་ག་རེ་ཟེར་ན། འཛམ་བུ་གླིང་འདིའི་སྟེང་ན་ཡོད་པའི་མིའི་འགྲོ་བ་དེ་དག་ཐམས་ཅད་ནམ་ཡང་བདེ་ཐང་ལ་གནས་འདོད་དེ་ནི། འགྲོ་བའི་སྟེང་ན་ཅིག་མིའི་རིགས་སུ་གཏོགས་པ་སུ་ཡིན་ན་ཡང་། ད་སེམས་ཀྱི་གཏིང་ན་གནས་པའི་རེ་བ་ཆེན་པོ་ཅིག་ཆགས་བསྡད། མི་ཀུན་གྱིས་མ་བཅོས་པའི་སེམས་ལ་ཟེར་ནས་བཟོ་བཅོས་མ་བརྒྱབ་པའི་ལྷན་སྐྱེས་དུ་ཡོད་པའི་ཅིག་གི་ཚོར་བ་དེ་ནས་ཅིག་ཤུགས་ཆེན་མོ་ཅིག་ག་རེ་ཟེར་ན། ཚོར་བ་དེ་ཤུགས་ཆེན་གྱི་ནང་གི་ཤུགས་ཆེན་ཅིག་རེད། ཤུགས་ཆེན་ག་རེ་རེད་ཟེར་ན། མི་རྣམས་ཀྱི་དེ་ནས་སེམས་དེ་དང་གྲུབ་པ་དང་ལྷན་སྐྱེས་དུ་ཡོད་པའི་རེ་བ་གཅིག་པོ་དེ་ཡིན་ན། མི་རྣམས་ཀྱི་ད་ཅིག་གི་དམིགས་ཡུལ་མཐར་ཐུག་ལྟ་བུའམ་མི་རྣམས་ཀྱི་གཅིག་གྱུར་ལ་ཡོད་པའི་མི་རྣམས་ལ་ཡོད་པའི་ད་རེ་བ་རེ་འདོད་ནང་རེ་འདོད་ཆེ་པོ་ཅིག་རེད། རེ་འདོད་ཆེ་པོ་དེ་འགྲུབ་པར་བྱ་བའི་ཆེད་དུ་རྣམ་པ་ཀུན་ཏུ་བརྩོན་ལེན་བྱེད་ཀྱི་རེད། སུ་ཡིན་ནའི་བརྩོན་ལེན་བྱེད་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་ལྷན་སྐྱེས་ཀྱི་ཚུལ་དུ་ཡོད་པའི་དེ་ནི་ཅིག་རེ་བ་ཆེན་པོ་ཅིག་རེད་བ། རྒྱུ་མཚན་དེ་ཡིན་པའི་ཕྱིར་ན་ང་ཚོ་དཀར་ཟས་ལ་རྒྱལ་ཁ་ཐོབ་ཀྱི་རེད་ད། གང་ལྟར་ན་ཡང་དེ་ནི་ཅིག་རྒྱུ་མཚན་དེ་ལ་ལྟོས་ན་ཡང་དེ་ནི་ང་ཚོ་དཀར་ཟས་པ་རྣམས་ལ་རྒྱལ་ཁ་ཐོབ་ཀྱི་རེད་ད། རྒྱུ་མཚན་ག་རེ་ཟེར་སོང་ན། ད་མི་རྣམས་ལ་ཡོད་རྒྱུའི་རེ་བ་གཅིག་པོ་ག་རེ་ཟེར་ན་སོང་ན། མི་རྣམས་ནམ་ཡང་བདེ་ཐང་དུ་གནས། བདེ་ཐང་མེད་པ་ལྟ་ན་ཅིག་གི་བདེ་ཐང་ཡོང་ཡས་ཀྱི་རྒྱུ་རྐྱེན་རྩ་བ་ག་རེ་ཟེར་ན་དཀར་ཟས་དེ་རེད། འོ་བདེ་ཐང་མི་འབྱུང་བ་སྡུག་བསྔལ་ལྟ་ན་ཅིག་ལུས་ལ་ན་ཚ་སྐྱེ་མཁན་མང་པོ་ཡོང་ཡས་ཀྱི་རྒྱུ་རྐྱེན་དེ་ག་པར་ཐུག་ག་རེ་ཟེར་ན་དམར་ཟས་ལ་ཐུག་བསྡད་ཡོད་རེད། ད་དེ་ཡང་ལྟ་ན་ཅིག་འདུག་སེ་ང་ཚོ་དཀར་ཟས་པ་ཁོ་ཚོས་སྐད་ཆ་བཤད་པ་ཙམ་མ་ཡིན་པར་འཛམ་གླིང་གི་ནད་ལྟ་ན་ཅིག་ནད་ཀྱི་འབྱུང་ཁུངས་བརྟག་དཔྱད་བྱེད་མཁན་གྱི་སྨན་ཁང་ཆེ་གྲས་ཁག་ནས་ཚོ་རྒྱ་ཆེ་དང་རྒྱ་ཆེ་གྲངས་མང་ནས་བཤད་ན་གྲངས་མང་དང་གྲངས་མང་བཤད་ཚར་ཡོད་རེད་ལ། ད་དེ་ཚོ་ལ་དཔང་རྟགས་ར་སྤྲོད་གཅིག་མེད་གཉིས་མེད་རྒྱ་ཆེ་བ་ཐོན་ཡོང་གི་ཡོད་རེད་ལ། རྒྱ་ཆེ་བ་ཐོན་པ་ཙམ་དུ་མ་ཟད་པར་རྒྱ་ཆེ་བ་བཤད་ཡོང་གི་ཡོད་རེད་ལ། རྒྱུ་མཚན་དེ་ཡིན་པའི་ཕྱིར་ན་མི་རྣམས་ཀྱི་རེ་ལྟོས་མཐར་ཐུག་ཁོ་ཡང་། དེ་ནས་ཅིག་ལྷན་སྐྱེས་ཀྱི་ཚུལ་དུ་ཡོད་པའི་རེ་བ་ཆེ་ཤོས་ཁོ་ཡང་བདེ་ཐང་རེད་ལ། བདེ་ཐང་གི་རྩ་བ་དེ་དེ་ནས་ཅིག་དཀར་ཟས་ལ་ཐུག་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་རྩ་ནས། དེ་ནས་ཅིག་དམར་ཟས་བྱེད་མཁན་མང་པོ་མང་པོ་དེ་དག་ཐམས་ཅད་ཀྱང་ད་ལྟ་རྨོངས་གཉིད་ལས་མ་སད་པའི་དབང་གིས། དཀར་ཟས་ལ་དགའ་ཞེན་མེད་པའི་དམར་ཟས་ལ་འགྲོ་གི་ཡོད་རེད། འོ་གང་སང་ཅི་ན་ད་ཅིག་གི་བདེ་ཐང་གི་ལམ་ཁ་དེ་རྒྱ་ཆེ་ཆེ་དང་རྒྱ་ཆེ་ཆེ་དང་ལོ་རེ་ལས་ལོ་རེ་རྒྱ་ཆེར་འགྲོ་གི་རེད། ལོ་རེ་ནས་ལོ་རེ་གཏིང་ཟབ་རུ་འགྲོ་གི་ཡོད་རེད། རྒྱུ་མཚན་དེ་ཡིན་པའི་ཕྱིར་ན་དེ་ནས། རྒྱུ་མཚན་དེ་ཡིན་པའི་ཕྱིར་ན་རྒྱ་ཆེ་དང་གཏིང་རིང་དུ་འགྲོ་གི་ཡོད་པའི་དབང་གིས་ད་འགྲོ་ན་ལམ་ཁ་དེ་ག་གི་སྟེང་དུ་སླེབས་ཀྱི་རེད་པས་ཟེར་ན། ད་དམར་ཟས་སྤངས་ཤིང་དཀར་ཟས་ཟེར་མཁན་དེ་ལམ་ཁ་འགྲོ། རྒྱུ་མཚན་དེ། དེ་ནི་མི་རྣམས་ཀྱི་སེམས་ཀྱི་རེ་བ་ལྷན་སྐྱེས་སུ་ཡོད་པའི་རེ་བ་ཆེ་ཤོས་རེད། རྒྱུ་མཚན་དེས་ཀྱང་ང་ཚོ་གང་ལྟར་ན་ཡང་ང་ཚོ་དཀར་ཟས་པ་ལ་རྒྱལ་ཁ་ཐོབ་ཀྱི་རེད་ད། ང་ཚོས་འབད་བརྩོན་བྱེད་དགོས་རེད་ད། ང་ཚོ་ལ་བདེན་པ་ར་སྤྲོད་ཡོད་རེད་ད་ཟེར་ཟེར་སུ་ལྟར། རྒྱུ་མཚན་གསུམ་པ་དེ། བདེ་ཐང་གི་དེ་ནས་ཅིག་གི་རྩ་བ་དཀར་ཟས་ལ་ཐུག་ཡོད་པའི་རྒྱུ་མཚན་གྱིས། ང་རང་ཚོ་ལ་གང་ལྟར་ན་ང་ཚོ་ལ་རྒྱལ་ཁ་ཡོད་རེད་ཟེར་ཞུ་གི་ཡོད་རེད། ད་རྒྱུ་མཚན་བཞི་པ་ཅིག་བཤད། རྒྱུ་མཚན་བཞི་པ་དེ་ག་རེ་ཟེར་སོང་ན། ད་མ་འོངས་པའི་དེ་ནས་དུས་ཚོད་2050་ལོ་ལ་དེ་ནས་འཛམ་བུ་གླིང་གི་མི་གྲངས་དེ་ག་ག་ཚོད་ཅིག་རུ་འཕར་གྱི་ཡོད་རེད་པས་ཟེར་ན། མི་གྲངས་དེ་དུང་ཕྱུར་100་ཐམ་པ་ལ་ཡང་སླེབས་ཀྱི་ཡོད་རེད། ད་ལྟ་ང་རང་ཚོ་ཅིག་གི་ད་ད་ལྟའི་2000་གི་ལོ་ལ་ག་ཚོད་སླེབས་ཀྱི་ཡོད་རེད་པས་ཟེར་ན། མིའི་དེ་འཛམ་བུ་གླིང་གི་མིའི་འགྲོ་བ་དུང་ཕྱུར་70་ལྷག་ཙམ་ཅིག་པ་སླེབས་ཀྱི་ཡོད་རེད། མི་ནི་ལོ་ལྟར་རེ་བཞིན་གྲངས་ཀ་ཡར་འཕར་ཡོང་གི་ཡོད་རེད། གྲངས་ཀ་འཕར་གྱི་ཡོད་ན་དེ་ནི་གང་སྐྱོན་ག་རེ་ཡོད་རེད་པས་ཟེར་ན། ད་གྲངས་ཀ་དེ་ན་ཅིག་གི་མི་རྣམས་མི་གྲངས་དེ་2050་ལོ་ལ་མི་གྲངས་དུང་ཕྱུར་100་ཐམ་པ་ཆགས་པའི་དེ་ནས་ཅིག་གི་ཚད་ཚོད་དཔག་རྒྱབ་ཀྱི་ཡོད་རེད། སྤྱིར་བཏང་གི་ཚོད་དཔག་དེ་ཐིག་གི་རེད། གལ་སྲིད་དེ་ནས་100་ཐམ་པ་སླེབས་པའི་ཚེ་ན། དེ་ནས་ཅིག་གི་འགྲོ་བ་མིའི་རིགས་དེ་དག་ཐམས་ཅད་ཁ་ཟས་དེ་ག་རེ་བྱེད་དགོས་རེད་པས་ཟེར་ན། དཀར་ཟས་ཏག་ཏག་ལམ་ལ་འགྲོ་རྒྱུ་རེད། རྒྱུ་མཚན་ག་རེ་ཟེར་ན། དཀར་ཟས་ཏག་ཏག་ལམ་ལ་མ་སོང་ན། དེ་ནི་ཅིག་གི་མི་རྣམས་དུང་ཕྱུར་100་ཐམ་པ་ཟིན་པའི་ཚེ་ན། ད་དམར་ཟས་དེ་ལྷག་ཐབས་མེད་པའི་རྒྱུ་མཚན་དེ་ནི་དམར་ཟས་ཟེར་གི་དམར་ཟས་པ་ཟེར་མཁན་ཅིག་ལྷག་འཛམ་གླིང་ས་གོ་ལ་དེའི་སྟེང་དུ་སླེབས་ཐབས་མེད་པའི་རྒྱུ་མཚན་ག་རེ་ཟེར་ན། ད་ས་ཞིང་གི་རྒྱ་ཁྱོན་གྱིས་མིའི་གྲངས་འབོར་དང་ཏག་ཏག་ཏིག་ཏིག་སོང་སྟེ། ས་ཞིང་གི་རྒྱ་ཁྱོན་དེ་ད་ལྟ་ཡོད་པའི་ས་ཞིང་གི་རྒྱ་ཁྱོན་དེ་སྐད་ཀྱིས་མི་དུང་ཕྱུར་100་ཐམ་པ་ཁ་གསོ་བའི་དེ་ནི་ནུས་པ་ཡོད་རེད། དེ་མ་གཏོགས་གཞན་ལྷག་གསོ་ཐུབ་པའི་ནུས་པ་ཡོད་མ་རེད། ཚད་གཞི་ཏག་ཏག་ཚན་རིག་བརྟག་དཔྱད་བྱས་ལྟར་ད་ནི་སྔོན་དཔག་ཐུབ་དགོས་པ་རེད། སྔོན་དཔག་ཐུབ་པ་ཡིན་དུས་རྩ་ནས། མ་འོངས་པ་2050་ལོ་ལ་ས་ཞིང་དེ་སྐད་ཀྱིས་མིའི་འགྲོ་བ་དེ་སྐད་ཁ་གསོ་བ་མ་གཏོགས་དུད་འགྲོ་ཁ་གསོ་ཐབས་ཀྱི་གསོ་ཡར་བྱེད་ཡས་ཀྱི་དེ་ནི་གསོ་ཡས་ཀྱི་ཐབས་ཤེས་དེ་ས་ཞིང་འཛམ་བུ་གླིང་གི་ད་ལྟའི་ས་ཞིང་དེ་སྐད་ཀྱི་དེ་ནི་ཅིག་ནུས་པས་འདང་གི་ཡོད་མ་རེད། མ་འདང་ན། དེ་ནས་ཅིག་གི་དུད་འགྲོ་དེ་དག་ཐམས་ཅད་གཡུག་བཞག་བྱས་མིའི་དེ་ནས་ཅིག་ཁ་སྐོང་ཡས་ཁོ་ནའི་ཆེད་དུ་ཞིང་གསོ་བྱེད་རྒྱུ་མ་གཏོགས་ཡོད་མ་རེད། དེ་ཡིན་ན་དེ་ནས་ག་རེ་ཡོད་རེད་པས་ཟེར་སོང་ན། ད་གསོ་ཚགས་ར་བ་ལ་སོགས་པ་དུད་འགྲོའི་རིགས་ལ་དེ་ནས་ཅིག་སྔོ་ཚོད་ར་མ་གཏོགས་དེ་མ་ཡིན་པའི་འབྲུའི་རིགས་དེ་དག་ཐམས་ཅད་རྦད་དེ་གཏན་འགོག་བྱེད་རྒྱུ་ག་རེ་རེད། གཏན་འགོག་བྱེད་རྒྱུ་ག་སོང་ན་དེ་ནས་ཅིག་གི་འབྲུའི་རིགས་སྲོག་ཆགས་དུད་འགྲོའི་རིགས་དེ་དག་ཐམས་ཅད་དེ་ནས་གསོ་ཚགས་ར་བ་ཟེར་ནས་འདྲ་སྲོག་ཆགས་དུད་འགྲོའི་རིགས་དེ་དག་ཐམས་ཅད་སྔོ་ཚོད་ཙམ་མ་གཏོགས་ཟ་ཡས་མེད་པ་ཆགས་འགྲོ་གི་རེད། ཟ་ཡས་མེད་པ་ཆགས་སོང་ན་གསོ་ཚགས་ར་བ་དེ་དག་ཐམས་ཅད་རྐུབ་རྡིབ་འགྲོ་གི་རེད། གསོ་ཚགས་ར་བ་དེ་གྱད་དེ་ནི་འབྲུ་རིགས་ལ་བརྟེན་པའི་སྒོ་ནས་གསོ་ཚགས་བྱེད་ཀྱི་ཡོད་དུས་རྩ་ནས། ད་འབྲུ་རིགས་ཀྱིས་མ་འདང་ང་དེ་ནི་ཅིག་མི་མ་གཏོགས་དེ་ནི་ཅིག་མི་དུད་འགྲོ་རྣམས་ལ་འདང་གི་མེད་ན། ད་དུད་འགྲོ་རྣམས་གཡུག་བཞག་རྒྱུ་རང་གལ་གྱི་རེད། གཡུག་བཞག་སོང་ན་དེ་ནི་དེ་དུས་རྩ་ནས་དེ་ནི་ཅིག་གི་གསོ་ཚགས་ར་བ་དེ་གྱད་མེད་ན་ཤ་ཟ་ན་ཤ་རེད། ཤ་མཁོ་འདོན་བྱེད་མཁན་དེ་གྱད་ཡོད་མ་རེད། ཤ་མཁོ་འདོན་བྱེད་མཁན་དེ་གྱད་མེད་ན། དེ་ནི་དཀར་ཟས་འབའ་ཞིག་གི་ལམ་ལ་འགྲོ་རྒྱུ་གལ་ཡོད་རེད། མ་སོང་རང་སོང་རེད། དེ་ནི་ཅིག་གི་འཛམ་བུ་གླིང་གི་ས་གོ་ལ་དེ་ཉིད་ཆེ་རུ་འགྲོ་ཡ་ཡོད་མ་རེད་ལ། ཆུང་རུ་བཏང་ཡ་ཡོད་མ་རེད། ད་ལྟའི་ས་ཞིང་གི་རྒྱ་ཁྱོན་ལས་ཆེ་རུ་བཏང་གི་མ་རེད་ལ། ཆེ་རུ་བཏང་ཆོག་གི་མ་རེད་ལ། ཆེ་རུ་བཏང་ཆོག་ཡ་ཡོད་མ་རེད་ལ། ཆེ་རུ་བཏང་ཆོག་ཡ་མེད་པ་ཀྲུང་གོའི་ཁྲིམས་ལུགས་ནང་ལ་བཟོས་བཞག་ཡོད་རེད། འཛམ་བུ་གླིང་ཁྱོན་ཡོངས་ཀྱི་གཅིག་གྱུར་གྱི་ཁྲིམས་ལུགས་སྟེང་ན། རྒྱུ་མཚན་དེ་ཡིན་པའི་ཕྱིར་ན་མ་འོངས་པ་2050་ཐམ་པའི་ལོ་ནས་བཟུང་སྟེ་ནི་དཀར་ཟས་འབའ་ཞིག་པ་ལ་བྱས་ན་མ་བསྒྱུར་རང་བསྒྱུར་བྱས་ནས་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ཡིན་པའི་ཕྱིར་ན་ང་ཚོ་དཀར་ཟས་པ་ལ་བལྟས་ན་ཅིག་ཇི་ལྟར་དུས་ཚོད་དེ་རིང་ན་ཡང་2050་ལོ་ཕན་ཆད་ལ་ནི་བལྟས་ན་ཅིག་དཀར་ཟས་ལ་རྒྱལ་ཁ་ཐོབ་རྒྱུ་ལ་གཏན་འཁེལ་ནས་བསྡད་ཡོད་རེད། དེ་ལས་བལྟས་ན་ཅིག་དུས་ཚོད་རིང་བ་དགོས་ཡ་ཡོད་མ་རེད་ཟེར། རྒྱུ་མཚན་དེ་ཡིན་པ་དེའི་སྔོན་ལ་ཡང་དཀར་ཟས་ལ་རྒྱལ་ཁ་ཐོབ་བྱས་ནམ་ཡང་བལྟས་ན་ཅིག་འཛམ་བུ་གླིང་གི་སྟེང་ལ་དཀར་ཟས་མ་གཏོགས་དམར་ཟས་ནམ་ཡང་མེད་པ་ཆགས་པ་དེ་འདྲ་ཡང་དཔེ་སྲིད་ཀྱི་རེད་ལ། དེ་མ་སྲིད་ན་ཡང་2050་ཕན་ཆད་ལ་ཁྱོན་ནས་རང་བལྟས་ན་ཅིག་ལྷག་མ་དགོས་བལྟས་ན་ཅིག་དཀར་ཟས་འབའ་ཞིག་གི་ལམ་ལ་སླེབས་ཀྱི་རེད། རྒྱུ་མཚན་དེ་ཡིན་པའི་ཕྱིར་ན་རྒྱུ་མཚན་སྣ་ཁ་བཞི་པོ་གོང་དུ་ཞུས་པ་རྒྱུ་མཚན་སྣ་ཁ་བཞི་པོ་དེའི་སྟོབས་ཀྱིས་གང་ལྟར་ན་ཡང་ང་ཚོ་དཀར་ཟས་པ་ལ་རྒྱལ་ཁ་ཐོབ་ཀྱི་རེད་ཟེར། འོ་ད་དེ་བལྟས་ན་ཅིག་གི་ང་རང་ཚོ་དཀར་ཟས་གླེང་སྟེགས་ནང་ལ་ཞུགས་བསྡད་པ་རྣམས་ལ། དེ་ནས་སེམས་དགའ་བ་དང་སྤྲོ་བ་རྒྱ་ཆེར་འཕེལ་ཡ་དང་། རྒྱལ་ཁ་ནམ་ཡང་ང་ཚོ་ལ་ཡོད་དོ། རྒྱལ་ཁ་ནམ་ཡང་ང་ཚོ་ལ་ཐོབ་ཀྱི་རེད། ང་ཚོས་དགའ་བ་བྱས་ནས་དགའ་བ་སྐྱེ་དགོས་ཀྱི། སྤྲོ་བ་སྐྱེ་དགོས། ང་ཚོས་དགའ་སྐྱིད་དེ་ནས་ཅིག་དགའ་སྐྱིད་དང་ལྡན་པའི་དེ་ནས་ཅིག་གི་སྤྲོ་སྐྱིད་བཏང་དགོས་ཀྱི་འདུག་ཟེར། ང་ཚོ་ལ་ནམ་ཡང་རྒྱལ་ཁ་ཡོད་རེད། ང་ཚོ་ལ་ནམ་ཡང་བདེན་དོན་ཡོད་རེད། བདེན་པ་ཉག་གཅིག་ནི་ང་ཚོ་རེད། དེ་ཡིན་པའི་ཕྱིར་ན་ང་ཚོ་ལ་སྤོབས་པ་དང་བཅས་པ་དང་གཟི་བརྗིད་དང་བཅས་པ་དང་ང་ཚོ་ནི་ནམ་ཡང་དེ་ནས་ཅིག་ནུས་པ་མེད་པའི་རིང་ལུགས་པ་ཅིག་ཡིན་ཟེར་དེ་ནས་ཅིག་ཤེས་ཐུབ་པ་དང་གོ་ཐུབ་པ་དང་བསམ་ཐུབ་པའི་སྒོ་ནས་ དེ་ནས་ཅིག་སྤོབས་པ་ཆེན་པོའི་སྒོ་ནས་སྤོབས་པ་ཆེར་སྐྱེད་སྒོ་ནས་ག་རེ་ཟེར་གི་གླེང་སྟེགས་དེ་ཉིད་རྒྱལ་ཁ་དང་བཅས་པའི་སྒོ་ནས་དེ་ནས་མཇུག་འཁྱོངས་ཡས་ཀྱི་ཆེད་དུ་གཏམ་བཟང་ཞུ་གི་ཡོད། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ད་ཡག་པོ་བྱུང་མ་སོང་། མང་པོ་བྱུང་མ་སོང་། བརྙན་སུན་ཡ་ཙམ་ཅིག་ལས་བྱུང་མ་སོང་། ད་འོན་ཀྱང་དེ་ནས་རི་གུ་ལ་ཁོང་གི་རེ་བ་ལྟར་དུ་དེ་ནས་དོ་དགོང་དེ་བ་ཞུས་བཞག་པ་ཡིན། ཐམས་ཅད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞུ་དན་བྱ་གོ།